ཅ་ན་གོར་མ་རེད་ཡ། Title will be like no content vlog. Left side, put my ride with me, ride with me, ride with me. 'Cause I need that love. I'ma kill them other no go. 'Cause I need that love. ད་ང་ཚོ་དེ་ཡོ། ངས་ཅི་བར་ཐི་ཌེ་རྔན་པ་ཉོ་ལེ། ཇོ་ལགས་ཅིག་ལྟ་འོ་སོང་ཟེར། ཨ་ནི་LV་store་ལ་སླེབས་ཡོད། ཨོ་ཁེ། ང་འདི་ལྟ་ངན་གྲུབ་སོང་ད་ར། This one, let me see. འདི་ག་འདྲ་འདུག་ད་LV་ག་ཅི་ཡོད། ལེ་དར་འདུག་ད་ལེ་དར་ཀོ་ལི་ཊི། ཁོ་ཚོ་ཡི་ཅ་ལག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པོ་ར་དེ་ལ་འདུག་From, from. ཚང་མ་ལོ་ཞོགས་པ་བདེ་ལེགས། Cheers. ཚང་མ་ལོ་cheers. ཆ་བུ་ཆ། ཁམས་པ་གི་ཅན། ཧེ་ས་ཡ་ཧ་ཛུ་ལ། ཚང་མ་ལོ་ད་དེ། ང་དང་གཞན་མི་གཉིས་ཁ་ལག་ཟ་སླེབས་པ་ཡིན། Hot pot, dry hot pot, and the wine. Cheers. འདི་ང་ཡི་ར། གཞན་པ་ག་རེ་ང་རེ་ང་ནི། མ་པོ་ཏོ་ཧྥུ། མ་པོ་ཏོ་ཧྥུ། མ་པོ་ཏོ་ཧྥུ་འདུག་ཅིག་ང་ད་ཏོ་ཧྥུ་གོ་མེད་ཀི། ཡིན་ནའི་ངས་try་བྱེད་ཐུབ། ཡ། ཟ་ཁང་གི་མིང་འདི་རེད་ཤག Times Square འགྲམ་གོ་ལོ། ང་ལམ་ཁ་གི་on the way་ལ་མཐོང་སོང་། རང་ཚོ་གལ་སྲིད་ལམ་ཁ་འོ་འདི་པ་ཁྱི་ཡོད་ན། ཡིན་པ་ཟ་ག་ལས་ནས་འདི། ང་ཚོ་དེ་ལས་དེ་ང་རང་གི་breakfast་ཟ་ལེ་ཡིན། ཟླ་བ་ལ་ཁ་ལག་ཟ་ལེ་breakfast་ཟ་ཚང་མ་ལོ། བརྙན་ཐུང་ང་ཚོ་ཡང་ཐུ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 ང་རེད་ད་ར་དགོང་ཀྱི་ཁྱོན་ནས་མེད་པ་བྱས་ང་བརྙན་ཐུང་རྒྱག་དྲན་པ་བརྗེད་འདུག་ད་ཤ་བ་ལ་ཞིམ་པོ་འདུག Good. ཞིམ་པོ་འདུག་ཟླ་བ་ཐེངས་མ་ནང་པོ་རེད་ཞིམ་པོ་ཁོ་རང་། ཤ་བ་ལའི་ཟ་ངེ་དྲུག་ཏུ་ལ་ཟ་ངེ་ཁྲིད་ལེ་བ། ཅ་ན་གོར་མ་རེད་ཡ། ངས་ཁ་ལག་ཟ་ས་ཡིན། ཁ་ལག་ཟ་ས་ཡིན་ཨ་ནི། གོམ་པ་རྒྱག་འགྲོ་དེ་ད་རྒྱག་རྒྱག་བསམ་པ་དེ་རིང་ཁོ་ཟླ་བ་ཁྲིད་ཡིན་པ། ཟླ་བ་ལ་ཁྲིད་ཟླ་བ་ཞིམ་ཐག་ཆོད་ཟླ་བ་ཡོད་ཞིམ་པོ་འདུག་ཟླ་བ་ལ། ཞིམ་པོ་འདུག་ཡ། ཨ་ནི་ཁོ་རང་མགོ་ཡོད་རྒྱོ་ཤ་བ་ལེ། ཨ་ལུ་སི་སི་ལ་འདུག་ཤ་བ་ལེ་ཨ་ནི། ག་རེ། ཅ་ན་ཚང་མ་ར་རེད་ཨ་ནི་ཞིམ་པོ་བྱུང་ཤག་ད་ང་རང་ཡོང་འདི་ནས་གོམ་པ་རྒྱག་འགྲོ་subway station་དང་at least་ཟ་རྒྱུ་འདི་པུ་ར་ཞུ་འགྲོ་ར་གོམ་པ་རྒྱབ་ཨ་འགྲོ་ཡ་ཡིན་མ་ལ། ཡ་ཡ་ཚང་མ་ལོ་ཨ་ནི་བརྙན་ཐུང་རྗེས་ལ་continue་བྱེད་གོ། ད་ཡོད་མ་རེད། ད་ང་གོ་ལེ་ཤ་ལེ། སི་མ་སུ་མ་ལེ་སི་མ་ལེ། གོ་ལེ་ཤ་ལྷ་མོ་ས་ལོ། ཚང་མ་ལོ་ད་ཚར་སོང་། སེ་མོ་བཟོས་ཚར་སོང་། ད་དེ་རིང་ངས་ཡ་སེ་མོ་ཀ་ལ་གར་བྱུས་ལ་བས། ཀ་ལ་ཀའུ་བྱུས་ཡིན་ད། རྐང་པ་དང་གཉིས་ཀ་བྱུས་ཡིན་པ་པེ་ཏི་ཀིའུ་བྱས་ཨ་ནི་འདི་ཨེལ་མར་སི་ལ་ཁོ་རང་བོད་པ་ག་ཅིག་ས་ལོན་རེད་ཤག་ལྷ་མོ་ས་ལོན་ལ་ཅིག་ད་སར་བི་སི་ཡག་པོ་བྱས་འདུག་ཨ་ནི་ལས་ཀྱི་རྡེའུ་དང་བོད་པ་ར་ཡ་གོང་གི་རི་སི་ནེ་བལ་འདུག་ཅིག་རེད་ཤག་ཡེས། ད་ཚར་སོང་། ད་ལོག་འགྲོ་ཡ། གོང་གསལ་རྫོགས་སུ་ལེན་ཡ། ཨ་ནི་ད་ཡ་གྲོད་ཁོག་འོད་ཏོག་དེ་ཤུ། ལ་ང་གི་མོ་on the way་ལ་ཅིག་ཟ་འོ་བསམ་ས། ཨ་ནི་ཁོ་ཚོ་ནང་མི་ཡང་ཚ་ཁོ་ཚོ་རྒྱ་གར་ཁ་ལག་ཟ་འགྲོ་གས་ལ་ས། So why not? ཨ་ནི་ཉི་མ་མང་པོ་བྱས་ལ་ད་རྒྱ་གར་ཁ་ལག་ཅིག་ཟ་འགྲོ་ཡ། རང་ཚོ་བརྙན་ཐུང་རྒྱག་ཐུབ་ན་རྒྱག་ཡིན་ཆོག་ད་དགོངས་དག་this time ཡོ་བརྙན་ཐུང་ང་ཚོ་ཡོ་ཕྱེད་ཀ་ཕྱེད་ཀ་བརྙན་ཐུང་ཅི་ཡ་continue་ཆགས་མ་སོང་ཚང་མ། ཉུང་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 བླུག་ག་ཡིན། This time བརྙན་ཐུང་ག་ཅིག་ཊའི་ཊལ་ག་རེ་དགོས་ཞིག་མེད། ཁ་ལག་ཟ་ལེ་ཡོད་ད་ལེ་ཟ་ཡིན། ལོ་ས། It's ཐ་ལི། ལ་སི་ར། ཡ་ཐ་ལི། Can we have some extra butter? གཅིག། གཅིག། གཉིས། གསུམ། ཤོད་ད། ཤོད་ལེ། ཁྱེད་ལ་ང་ཡོད་པ། འདི་གི་ང་རང་གི་པན་ཇ་འདུ་རེ་རེད། ད་པན་ཇ་སུ་ཤོར་གི་དང་འདི་གི་ཤོར་རེ་ཡིན་ཤོར་གི་ཟུ་བ་དམ་ཉེ་བི་ཌིའོ་མ་བཟོ་བ་ལ་མ། ད་བི་ཌིའོ་བཟོས་ལ་སུ་ཆུ་དོ་ཞུ་ཞུ། One, མ་རྐྱང་མ་རྐྱང་ན་ཨོ་ཁྲེ་ད་མིག་ལྟ་ལོ་ར། One, two, three. ང་ཚོ་ལ་ཞིག་ང་ཚོ་ལ་ཞིག་ཤ་ལེ། ཤ། ཆོ་དོམ་ཤུགས་ཆེ་ཡོད་པ། ཨོ་ལེ། The next day. སབ་ཅི་ཉོ་ལེ་ཡིན། This time ཡོ་བརྙན་ཐུང་ངས་ཅིག་བརྙན་ཐུང་ཅིག་མེད་རེད། Title will be like no content vlog, no content vlog. ཨོ་ཚོགས་ལ་ཀོན་ཊེན་མེད་ཀྱོག་བློག་རེད། འདི་བརྙན་ཐུང་འདི་ཨ་ནི་ཚང་མ་ལོ་བརྙན་ཐུང་འདི་བརྙན་ཐུང་འདི་སྤྲོ་ཡོང་རེ་བ་ཡོད། བརྙན་ཐུང་ག་རེ་བཟོས་པ་ཧ་གོ་མེད། དེ་ལ་མགོ་སི་པེ་སི་ཕིག་བརྙན་ཐུང་གི་ཀོན་ཊེན་ག་རེ་དགོས་ཅིག་མེད། ཐེབ་ཐེབ་བརྙན་ཐུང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 ་པུ་ར་སྡོམ་ནི་བཟོས་ཀྱོག་རོ་ཅིག་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་ཡོང་བ་རེ་བ་ཡོད། བརྙན་ཐུང་འདི་ང་རང་ཙམ་ཞིག། Don't forget to like, share and subscribe. Bye guys. Thank you for being here. बहुत बहुत धन्यवाद।